དང་པོ། བསླབ་བྱ་དང་ཁྲིམས་ཀྱིས་ངན་པ་བཟང་པོའི་ཕྱོགས་སུ་འགྱུར་བ་བཏང་བ་སོགས་ཀྱི་དོན་ཏེ། མ་འོངས་པར་ག་འོག་ཅ་ཞབས་ཀྱུ་ཅུ་ན་ཅུན། ད་ལྟ་བར་འ་འོག་ཇ་ཞབས་ཀྱུ་ཇུ་ན་ཇུན། འདས་པར་བ་འོག་ཅ་ཞབས་ཀྱུ་ཅུ་ན་ཅུན། སྐུལ་ཚིག་ལ་ཆ་ཞབས་ཀྱུ་ཆུ་ན་ཆུན། གཉིས་པ། ཅོག་ཙེའི་སྟེང་དུ་ཅ་ལག་བཞག་པ་སོགས་ཀྱི་དོན་ཏེ། མ་འོངས་པར་ག་འོག་ཞ་ཞ་ག་བཞག་ད་ལྟ་བར་འ་འོག་ཇ་ན་རོ་ཇོ་ག་འཇོག་འདས་པར་བ་འོག་ཞ་ཞ་ག་བཞག་སྐུལ་ཚིག་ལ་ཞ་ན་རོ་ཞོ་ག་ཞོག་གསུམ་པ། དམག་གིས་དགྲ་བོ་བཅོམ་ནས་ཕམ་པར་བྱས་པ་སོགས་ཀྱི་དོན་ཏེ། མ་འོངས་པར་ག་འོག་ཞ་ན་རོ་ཞོ་མ་གཞོམ། ད་ལྟ་བར་འ་འོག་ཇ་ན་རོ་ཇོ་མ་ཟ་འཇོམས། འདས་པར་བ་འོག་ཅ་ན་རོ་ཅོ་མ་བཅོམ། སྐུལ་ཚིག་ལ་ཆ་ན་རོ་ཆོ་མ་ཆོམ།